སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་བཤད་གྲྭ་དབུ་འབྱེད་བསྐྱངས་གནང་གི་མཛད་སྒོའི་སྐབས། རྒྱ་ནག་གུང་ཁྲན་ཏང་གིས་ནང་པ་སངས་རྒྱས་པའི་ཆོས་ལུགས་ལ་གཏོར་བཤིག་གཏོང་ཐབས་ཇི་ཙམ་བྱས་ནའང་། བསྟན་པ་ད་དུང་ཡང་ཉམས་མེད་ཐོག་དེང་དུས་ཚན་རིག་པ་ཚོས་ཀྱིས་དོ་སྣང་བྱེད་ཡུལ་དུ་གྱུར་ཡོད་པ་བཀའ་གནང་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཚོགས་མ་ཐུབ་པར་གནས་པ་འདིར། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བདེ་སྲུང་ལས་ཁུངས་ལ་འགན་མེད་པ་བདེ་སྲུང་བློན་ཆེན་མཆོག་གིས་གསུངས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འགྲེམས་སྤེལ་དང་ཉར་ཚགས་བྱས་རྗེས། རྒྱལ་ཁབ་ཁ་བྲལ་བའི་ནག་ཉེས་སྤེལ་བའི་ཉེས་མིང་འོག་བོད་མི་ན་གཞོན་ཞིག་ལ་ལོ་2་ཀྱི་བཙོན་འཇུག་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150། བོད་ཟླ་8་པའི་ཚེས་14་དང་ཕྱི་ལོ་2023་ཕྱི་ཟླ་9་པའི་ཚེས་28། གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་ཉེ་འདབས་བཀྲ་ཤིས་ལྗོངས་གཞིས་ཆགས་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་བཤད་གྲྭ་དབུ་འབྱེད་བསྐྱངས་གནང་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་གཞུང་ལུགས་ལ་སློབ་གཉེར་ཚད་ལྡན་བྱེད་དགོས་པ་བཀའ་གནང་བའི་ཐོག་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གཏོར་བཤིག་བཏང་བའི་ལས་འགུལ་ཇི་ཙམ་སྤེལ་ཡང་། བསྟན་པ་མི་ཉམས་རྒྱུན་འཛིན་ཡོད་པ་ཙམ་དུ་མ་ཟད། དེང་སྐབས་ནུབ་ཕྱོགས་ཚན་རིག་པ་ཚོས་བོད་བརྒྱུད་ནང་བསྟན་སྤྱི་དང་དམིགས་བསལ་དཔལ་ནཱ་ལེནྡྲའི་གཞུང་ལུགས་ནང་གསུངས་པའི་སེམས་ཁམས་ཀྱི་གནད་དེ་དག་ལ་དམིགས་བསལ་དོ་སྣང་བྱེད་བཞིན་ཡོད་པ་བཀའ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་འགོ་སྟོད་རྒྱ་གུང་ཁྲན་གྱིས་ཆོས་ལུགས་ལ་ཡ་བའི་དམིགས་བཀར་གྱི་བོད་སྐད་དམ་དྲག་རུ་བྱས་བྱས་འདུག་ས་རེད། རེད་དེ། གཙོ་ཆེ་ཤོས་བོད་རྒྱ་ཆེ་མི་མང་གི་ཨེ་ནི་ཆོས་དད། ཨེ་ནི་མི་རིགས་ཀྱི་ཞེན་ཁོག་སྙིང་སྟོབས་དེའི་རིགས་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་དུས་ད་ལྟ་བར་དུ་ཕ་གི་ཞིག་ཉམས་པ་མེད་པ། ཅིག་སླ་རུ་སླ་རུ་འགྲོ་ཡ་རུ་མེད་བསྡད་པ། ཅིག་ཚང་མས་དོ་སྣང་བྱས། ད་དེ་རིང་ཁ་སང་བོད་མི་ཙམ་དུ་མ་ཟད་པའི་རྒྱ་རིགས་མང་པོ་ཅིག་ནང་ལོགས་ལ་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་གསར་པ་སླེབས་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་ཨེ་ནི་ཅིག་དེ་སྔ་ཨེ་ནི་ནང་ཆོས་དང་འབྲེལ་བ་མེད་མཁན་དེ་འདྲའི་གི་ཡུལ་གྲུ་ཁག་མང་པོ་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག། ལྷག་པར་དུ་ཡང་ཨེ་ནི་ཚན་རིག་གི་མཁས་པ་དེ་ཚོའི་གྲས་ཀྱིས་སེམས་ཁམས་རིག་པའི་སྐོར་ལ་ཨེ་ནི་ནཱ་ལེནྡྲའི་མཁས་པའི་གཞུང་གིས་གསུངས་བཞག་པའི་ཨེ་ནི་སེམས་ཁམས་རིག་པའི་སྐོར་དེ་དམིགས་བསལ་གྱི་དོ་སྣང་བྱས་བྱས། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་སེམས་དང་སྟོང་ཉིད་ཀྱི་ལྟ་བ་བསྒོམས་ན་སེམས་ནང་ཞི་བདེ་ཡོང་བ་དང་། འཛམ་གླིང་ཞི་བདེ་དགོས་ན་ནང་སེམས་ལ་ཞི་བདེ་དགོས་པ་གི་སྐོར་ཡང་བཀའ་སློབ་གནང་གི་འདུག། དབུ་ཚད་ཟུང་འབྲེལ་གྱི་ཐོག་ནས་འདུག་ད་ཁྲིད་ཡོང་གི་འདུག་བ། ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། ས་དེ་སྔ་ང་རང་ཚོ་བོད་ལུང་པ་ཆུང་ཆུང་ཞིག་ནང་ལོགས་ལ་དེའི་དེ་འདུག་ས་བདག་པོ་བརྒྱབ་བསྡད་བསྡད་པ་ཅིག་རེད། ད་དེ་རིང་ཁ་སང་དུས་ཚོད་དེ་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་ཡ་དང་ཆོས་པ་ཡིན་དགོས་ཡ་གི་ག་ཚོད་འགྲིག་རུ་ཁེ་ཁེ་མོ་ག་བྱས་གང་ལྟར་སེམས་ཀྱི་ཞི་བདེ་ཡོང་ཡ་ལ་ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ཚང་མ་ལོག་གི་སེམས་ཀྱི་ཞི་བདེ་འདོད་བསྡད་མཁན་ཅིག་རེད། བྱས་ཙང་སེམས་ཀྱི་ཞི་བདེ་ཡོང་ཡ་ལ་ཡ་ཅིག་ངའི་ངོས་ནས་ནམ་རྒྱུན་འགྲེལ་བཤད་རུ་བརྒྱབ་བྱས་མང་པོས་དགའ་པོ་བྱེད་ཀྱི་འདུག། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་རིང་དེ་འཛོམས་བྱས་ཨེ་ནི་དེ་ད་རིས་སུ་མ་ཆད་པའི་མིའི་ཆོས་བརྒྱུད་ཨེ་ནི་བླ་མ་དགེ་བཤེས་ཨེ་ནི་དཔེ་ཆ་མང་པོ་ཞིག་འདུག་སེ་འདུག། ཨེ་ནི་དེ་དགོངས་པ་སྦྱངས། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་འགྲོ་བ་མི་རྣམས་མིའི་མངལ་ནས་བཙས་པ་ནས་བཟུང་རང་བཞིན་ལྷན་སྐྱེས་ཀྱི་ཨ་མ་གི་བྱམས་བརྩེ་གི་བསླབ་བྱ་གནང་བ་དེ་མི་ཚེ་ཧྲིལ་བོ་ལ་ཉམས་ལེན་གནང་རྒྱུ་གལ་ཆེན་ཡིན་པ་གི་སྐོར་བཀའ་སློབ་གནང་གི་འདུག། ཨ་མའི་མངལ་ལ་ཡོད་པའི་རིང་ལ་ཨ་མའི་བརྩེ་བ་དེ་གིས་ང་ཚོ་འབྲེལ་བ་ཞེ་པོ་ཞིག་འདུག་ག། མ་ཡི་མངལ་ནས་མར་བཙས་ཚར་བའི་རྗེས་ལ་མ་ཡི་ནུ་ཞོས་ང་ཚོ་བསྐྱངས་པ་རེད། བརྩེ་བས་བསྐྱངས་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་མི་ཚེ་ཁོ་ར་ཅིག་མ་ཡི་བརྩེ་བས་བསྐྱངས་པ་རེད། བྱས་ཙང་འོ་ད་དེ་འདྲའི་གི་ང་ཚོ་ལྷན་སྐྱེས་ཀྱི་འགྲོ་སྟངས་དེ་ ནུས་པ་རུ་ཡོད་བསྡད་པ་དེ་ང་ཚོ་ནམ་ཡང་ཕར་མ་བརྗེད་པ་བྱས་ནས། ཅིག་བརྩེ་བ་ཟེར་ཡ་དེ་དུས་རྒྱུན་ལྡན་ནས་སོ་སོའི་པའི་མི་ཚེའི་འགྲོ་སྟངས་རུ་སྐོར་བརྩེ་བ་དང་འབྲེལ་བསྡད་མཁན་ཅིག་གི་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག། དགོན་པ་འདི་གི་དགོན་བདག་གཙོ་བོ་ཁམས་སྤྲུལ་རིན་པོ་ཆེ་མཆོག་ནས་གོང་ས་མཆོག་སྐུ་ཐོག་རིམ་བྱོན་དང་ཁམས་སྤྲུལ་རིན་པོ་ཆེ་སྐུ་ཐོག་རིམ་བྱོན་གྱི་བར་ཆོས་དང་ཟང་ཟིང་གི་འབྲེལ་བ་ཧ་ཅང་དམ་ཟབ་ཡོད་པ་མ་ཟད། ལྷག་པར་དུ་ཁམས་སྤྲུལ་རིན་པོ་ཆེ་སྐུ་ཐོག་གོང་མ་གི་རིང་གོང་ས་མཆོག་ལ་དབུ་དཔུང་འདེགས་གནང་བ་དང་། གོང་ས་མཆོག་ནས་ཐུགས་བརྩེ་གཟིགས་གནང་ཡོད་པ་གི་སྐོར་སོགས་ལ་བཀའ་སློབ་གནང་གི་འདུག། ངོས་ཀྱི་གོང་མ་ཁམས་སྤྲུལ་དོན་བརྒྱུད་ཉི་མ་མཆོག་ལའང་རྒྱལ་མཆོག་ཐམས་ཅད་མཁྱེན་པ་གོང་ས་སྐུ་ཕྲེང་14་པ་མཆོག་གིས་ཐུགས་བརྩེ་གཟིགས་པ་ཆེན་པོས་ཡང་ཡང་བསྐྱངས་གནང་ཞིང་། ཁམས་སྤྲུལ་སྐུ་གོང་མས་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ལྷག་བསམ་རྣམ་དག་གིས་དབུ་དཔུང་འདེགས་ཀྱི་ཞབས་ཕྱི་ཞུས་ཡོད་པ་དང་། བཙན་བྱོལ་ནང་བོད་པའི་སློབ་གྲྭ་གསར་འཛུགས་ཀྱི་སློབ་ཚན་གཏན་འབེབས་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁམས་སྤྲུལ་དོན་བརྒྱུད་ཉི་མ་ལའང་ཐུགས་འགན་གཙོ་བོའི་གྲས་བཀའ་གནང་མཛད་པ་དང་། བུ་ནུ་རིའི་ཕྱོགས་སུ་ཁམས་པ་སྒར་གྱི་གནས་གཞི་བཟུང་ཞིང་། ཁམས་པ་སྒར་ཤིན་ཏུ་ཉག་ཕྲ་བའི་སྐབས་སུའང་གོང་ས་སྐྱབས་མགོན་ཆེན་པོ་མཆོག་གློ་བུར་ཐོལ་རྒྱག་གི་དགོངས་ཚོགས་ཆུང་ངུ་དེའི་ནང་དུའང་ཕེབས་ནས། ཐུགས་བརྩེ་བཀའ་དྲིན་ཆེན་པོའི་སྒོ་ནས་སྐྱིད་སྡུག་གཟིགས་ཞིབ་བསྐྱངས་མཛད་པའི་བཀའ་དྲིན་བརྗེད་མེད་ཀུན་གྱི་སྙིང་གི་དཀྱིལ་དུ་འདུག། བཤད་གྲྭ་འདི་དབུ་འབྱེད་ཀྱི་མཛད་སྒོ་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། གཞན་ཡང་ཆོས་བརྒྱུད་སྤྱི་འཐུས་རྣམ་པ་གཙོ་བོར་བྱས་པ་གི་སྤྱི་འཐུས་རྣམ་པ་ཁག་ཅིག་ཀྱང་ཆེད་དུ་སྐུ་མགྲོན་དུ་ཕེབས་ཡོད་པ་རེད། རྒྱ་གར་ཧི་མ་ཅལ་མངའ་སྡེ་གི་གངས་ར་རྫོང་ཁོངས་ཀྱི་བཀྲ་ཤིས་ལྗོངས་ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བཞུགས་སྒར་དུ་ཆེད་བཅར་ཞུ་མཁན་རྒྱ་གར་གྱི་གསར་འགོད་པ་ཁག་ཅིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཤིང་། གསར་འགོད་པ་དེ་དག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རང་བཙན་རྩོད་གནང་གི་མེད་པར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་འབྱུང་རྒྱུའི་བཞེངས་ཕྱོགས་ངོ་སྤྲོད་གནང་བ་དང་སྦྲགས། ཐབས་ལམ་འདིས་མི་ས་ཡ་མང་པོར་ཆབ་སྲིད་ཀྱི་ཐོག་ནས་ཕན་ཐོགས་ཡོང་ངེས་ཡིན་པ་བཀའ་གནང་འདུག། རྒྱ་གར་དབུས་ཕྱོགས་ཀྱི་ཨུ་ཏར་པར་དེཤ་མངའ་སྡེའི་ནང་ཆགས་པའི་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་ནང་པ་སངས་རྒྱས་པའི་པཱ་ལིའི་གཞུང་ལུགས་ཀྱི་སྡེ་སྣོད་གསུམ་གྱི་གཞུང་བོད་བསྒྱུར་ཟིན་པར་པར་སྐྲུན་ཟིན་པ་ཁག་ཅིག་པར་ཕུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་གཞི་དེར་ཐུགས་དགྱེས་ཚོར་ཆེན་པོ་དང་བསྔགས་བརྗོད་མཛད་གནང་མཛད་ཡོད་པ་རེད། གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2019་ལོ་ཙམ་ཞིག་གི་གོང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལོ་ཙཱ་བ་རྣམ་པས་པཱ་ལིའི་སྡེ་སྣོད་གསུམ་ཡོངས་རྫོགས་བོད་བསྒྱུར་གནང་བའི་ལས་གཞི་དབུ་འཛུགས་གནང་ཡོད་པའི་ཁོངས་ནས། བོད་བསྒྱུར་ཞུས་པའི་ཕྱག་དཔེ་པར་སྐྲུན་ཟིན་པ་ཁག་ཅིག་གི་པར་ཕུད། ཟླ་བ་འདིའི་ཕྱི་ཚེས་26་ཉིན་ལས་གཞི་དེའི་ནང་ལོ་ཙཱ་བ་བདུན་ཡོད་པའི་ཁོངས་ནས། བཞི་ཡིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དང་སྦྲགས། སྤྱན་འབུལ་ཞུ་སྐབས་མགོན་པོ་གང་ཉིད་ནས་ཐུགས་དགྱེས་ཚོར་གྱིས་ཡི་རངས་བསྔགས་བརྗོད་ཀྱིས་ཐུགས་རྗེ་ཆེ་ཞེས་བཀའ་སྩལ་གནང་འདུག། རྗེས་སུ་ཡི་རངས་ཡོད། ཐུགས་རྗེ་ཆེ་ཨ། ཐུགས་རྗེ་ཆེ། གཞི་རྩའི་ལས་འཆར་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་དགའ་ལྡན་ཕོ་བྲང་ཡིག་ཚང་གི་ཡང་སྟེང་རིན་པོ་ཆེ་མཆོག་ནས་པཱ་ལིའི་བཀའ་བསྟན་ཡོངས་རྫོགས་བོད་བསྒྱུར་ཆེད་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་གི་དགེ་བཤེས་བློ་བཟང་རྡོ་རྗེ་རབ་གླིང་ལགས་སུ་འབྲེལ་བ་གནང་བ་བརྒྱུད། དགེ་བཤེས་ལགས་ནས་ཀྱང་ཝཱ་ར་ཎ་སིའི་པཱ་ལི་དང་ལེགས་སྦྱར་སྐད་ཐོག་མཁྱེན་པ་ཡངས་པའི་ལོ་ཙཱ་བ་རྒན་གཞོན་བར་གསུམ་ལ་འབྲེལ་བ་གནང་སྟེ། ཝཱ་ར་ཎ་སིའི་ལོ་ཙཱ་བ་རྣམ་པའི་རྒྱལ་བའི་བཀའ་སློབ་ཆ་ཤས་ཙམ་བསྒྲུབ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོའི་ངང་ཡང་སྟེང་རིན་པོ་ཆེ་མཆོག་གི་བཀའ་མངགས་ལྟར། ལོ་ཙཱ་བ་རྒན་གཞོན་བདུན་ནས་མདོ་སྡེ་སྡེ་སྣོད་ཀྱི་ནང་ཚན། ལུང་རིང་པོའི་སྡེ་དང་ལུང་བར་མའི་སྡེ། དེ་བཞིན་པཱ་ལིའི་སྐད་ཀྱི་སྡེ་སྣོད་གསུམ་ཀའི་དཀར་ཆག་དང་པཱ་ལིའི་སྐད་ཀྱི་ནང་ཞལ་འདོན་ཕྱོགས་བསྡེབས་དང་གཞན་ཡང་གནས་བརྟན་མའི་ཚིགས་སུ་བཅད་པ་བཅས་ཀྱི་ཕྱག་དེབ་ཁག་བོད་བསྒྱུར་ཞུས་ཏེ་པར་སྐྲུན་གྱི་པར་ཕུད་ཁག་༸གོང་ས་མཆོག་ལ་སྤྱན་འབུལ་ཞུས་གནང་ཡོད་པ་རེད་འདུག། དེ་རིང་ང་ཚོ་དེ་དབུ་འབྱེད་གནང་ཡ་གཅིག་དེ་ལུང་རིང་པོ་ཟེར་དེ་རེད། པཱ་ལིའི་སྐད་ནང་ལོགས་ལ་དྷི་ག་ནི་ཀ་ཡ་ཟེར་གྱི་ཡོད་རེད། འདི་ནང་ལ་མདོ་34་ཡོད་རེད། མདོ་34་དེ་ང་ཚོ་མ་ཨ་ནི་ང་ཚོ་ལོ་ཙཱ་བ་བདུན་ལ་ཡ་ཆ་བགོས་བྱས་པ་རེད། འདི་ནང་ལ་ང་ཚོ་ལོ་ཙཱ་ནང་ལ་བགྲེས་པ་དེ་སྤེན་པ་ལགས་ལ་ཡ་མདོ་བདུན་བྱས། འདི་ནས་མ་རྡོ་རྗེ་སྐྱབས་ལགས་ལ་ཡ་འབུམ་རམས་པ་རྡོ་རྗེ་སྐྱབས་ལ་ཡ་མདོ་དྲུག་བྱས། འདི་ནས་ར་མེ་ཤ་ནྡྲ་ནི་གི་ལ་ཡ་མདོ་ལྔ་བྱས། དེ་ནས་བཀྲ་ཤིས་ལགས་ལ་ཡ། ད་ཐོག་མ་འབུམ་རམས་པ་རྐྱང་རེད་ཚང་མ། མདོ་ལྔ་བྱས། དེ་ནས་ཟླ་བ་ཤར་པ་ལགས་ལ་མདོ་11་བྱས། ང་ལ་ཡང་ངའི་མདོ་གཅིག་བསྣན་པ་ཡིན་མདོ་གཅིག་བྱས། དེ་ནས་ཉི་མ་ཤར་པ་ལ་མདོ་གཅིག་བྱས། ང་ཚོ་མདོ་34་དུ་བགོས་ཡོད་པ་རེད། ཁོ་རང་ད་དེ་མདོ་དེ་ཆ་ཚང་ཁ་སང་ཉི་མ་ད་2023་གྱི་སྤྱི་ཟླ་3་པའི་ཡས་མས་ལ་དེ་གྲུབ་པ་རེད། གྲུབ་ཙང་ད་ལྟ་དེ་དབུ་འབྱེད་ཀྱི་ཆེད་དུ་ད་དེ་དེབ་གསལ་པོ་ཅིག་པོད་གསུམ་ཡོད་རེད། དེ་དམ་དེ་ཡ་དེ་ལ་ཞུ་གི་འདུག་ཟེར་ནས། ཨ་ནི་སྐུ་མདུན་གྱི་དུས་སུ་དབུ་འབྱེད་གནང་བ་རེད། ཡང་ཝཱ་ཎ་གཙུག་ལག་སློབ་ཁང་གི་སློབ་དཔོན་ཆེན་མོ་ཟུར་པ་སྤེན་པ་རྡོ་རྗེ་ལགས་བགྲེས་ཡོལ་དུ་ཕེབས་པ་ཡིན་ན་ཡང་། འདི་ལྟ་བུའི་ལས་གཞི་དེ་གལ་འགངས་ཆེན་པོ་གཟིགས་ཏེ་ཞབས་ཞུ་བསྒྲུབ་རྒྱུའི་སྐལ་བ་བཟང་པོ་ཞིག་ལ་ ངོས་འཛིན་གནང་བཞིན་པ་གསུངས་གནང་བྱུང་། དེ་རིང་སྐྱབས་མགོན་རིན་པོ་ཆེ་འདི་ནས་ཐུགས་མཉེས་པོ་ཞུ་གནང་སོང་། ད་ག་ནང་བཞིན་གྱི་ང་ཚོའི་འདི་མཇལ་དར་ཞུས་པའི་ཁ་ལ་ཡ་ཆ་ཚང་ཞིག་ང་ཚོའི་འདི་ག་ཚོད་རེད་ཡ། སྙན་སྒྲོན་ཞུས་སྙན་ཐོ་འདི་ཡར་ཕུལ་དུས་ཙམ་པ་ལ་སྙན་ཐོ་ཆ་ཚང་ཅིག་ཀློག་གནང་བྱས་ཡག་པོ་ཞེ་དྲག་བྱུང་ཤག་གསུངས་འདུག་གསུངས་ནང་བཞིན་ནི་ཁྱེད་རང་ཚོ་གི་ལས་ཀ་བྱས་བཞག་པ་འདི་གི་འདི་ག་ཚོད་རེད། དགེ་བ་འདི་ཡ་རྫོགས་བྱང་ལ་འགོད་ཀྱི་ཡིན་དེ་འདྲ་གསུངས་གནང་སོང་། ངེད་ཀྱིས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ང་ཚོ་འདི་ལས་དོན་འདི་ད་ག་ཚགས་ཚུད་པོ་ཡོང་ཡ་ལ་ཡ་ནི་ཐུགས་སྨོན་གནང་རོགས་བྱེད་ཞུས་པ་ཡིན་ཏེ། ཡིན་ད་ཡིན་ད་ནི་ངས་འདི་ཁྱེད་རང་ཚོ་གི་ལས་ཀ་ག་རེ་བྱས་པ་འདི་ངེད་ཀྱིས་རྫོགས་བྱང་རང་ལ་འགོད་ཀྱི་ཡིན་ད་ཟེར་དུས་གསུངས་བྱས་མཉེས་པོ་ཞེ་པོ་ཞིག་གནང་སོང་། ད་འདི་གི་ད་ང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་རང་རེད། ང་ཚོ་སོ་སོའི་གི་དེ་འདྲ་བར་དུ་སློབ་སྦྱོང་བྱས་བཞག་པ་འདི་གི་ད་ག་ཚོད་འབྲས་བུ་རེ་ཅིག་བྱུང་ཤག་བསམ་བྱས་པས་སྐལ་བ་བཟང་པོ་བྱུང་བསམ་སོང་། གཞན་ཡང་ཝཱ་ཎ་གཙུག་ལག་སློབ་ཁང་གི་འབུམ་རམས་པ་ཐོན་མ་ཐག་པ་རྡོ་རྗེ་སྐྱབས་ལགས་ཁོང་རང་འབུམ་རམས་པ་སློབ་སྦྱོང་གནང་རིང་གུང་གསེང་གི་དུས་སྐབས་སུ་པཱ་ལིའི་མདོ་སྡེ་ཁག་ཅིག་བསྒྱུར་བའི་གོ་སྐབས་ཐོབ་ཅིང་། པཱ་ལིའི་མདོ་སྡེ་ཁག་བོད་བསྒྱུར་ཞུ་རྒྱུ་གལ་འགངས་ཆེན་པོ་གཟིགས་ཞུས་པའི་འགྲེལ་བརྗོད་གནང་བྱུང་། གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ང་རང་ད་ངོ་མ་ང་རང་ཝཱ་ཎ་སི་ལ་ཡོད་དུས་ནི་ད་ལོ་རིམ་གསུམ་པ་ཟིན་ནས་ང་རང་པཱ་ལི་སྦྱང་འགོ་བཙུགས་ཡིན་པ། འདི་པཱ་ལི་སྐད་ནང་ལ་ཞུགས་ཏེ་བསྒྱུར་ནི་ད་འདི་ང་ཚོ་སྡེ་སྣོད་དེ་ཚོ་མདོ་དེ་ཚོ་ཀློག་ཙམ་པ་ད་ཞུ། ད་ང་ཚོ་སྤྱིར་བཏང་གི་ཆོས་སྐད་བཤད་པ་ཡིན་ན་ག་རེ། གདུལ་བྱ་དབང་པོ་རྟུལ་བ་ཟེར་ཡ་ཞུ་ར། འོ་དེ་ཚོའི་ཆེད་དུ་དཔེ་འཇུག་བདེ་བོ་ཞུ་བར། ད་ལྟ་ནང་གི་མདོ་དེ་ཚང་མ་སངས་རྒྱས་དང་ནི་དེ་ལ་ཡ་དྲི་བ་ཞུ་ཡིན་ན་རེད། སངས་རྒྱས་ཀྱི་གསུང་ས་གི་གདུལ་བྱ་ཅིག་ཡོད་ར། འོ་དེ་ཚོ་ལ་ཨ་ནི་བཀའ་མོལ་གནང་དུས་ཙམ་པ་སྤྱིར་བཏང་གི་སྐད་ཆ་ནང་བཞིན་ད་མི་མང་ཕལ་བ་གི་གོ་བདེ་བོ་བློ་ལ་འཇུག་པོ་ཞུ་བ་ཅིག་ཡོད་ར། ད་དེ་ཚོ་རྗེས་མ་ཨ་ནི་ཀློག་ཐུབ་པ་ཡིན་ན་ཤིན་ཏུ་དེ་སྐོར་ལ་མཁྱེན་གྱི་རེད་བསམ་གྱི་འདུག་དེ་བཞིན་ཝཱ་ཎ་གཙུག་ལག་སློབ་ཁང་གི་སློབ་མཐར་ཕྱིན་ཞིང་དགའ་ལྡན་ཕོ་བྲང་ཡིག་ཚང་ནས་པཱ་ལིའི་སྐད་ཀྱི་ཟབ་སྦྱོང་ཐོབ་པ། ཨཅཱརྱ་འཆི་མེད་སྒྲོལ་དཀར་ལགས་ནས་ད་ལན་བསྒྱུར་གྱི་ལས་དོན་ཐོག་ཞུགས་པའི་ཉམས་མྱོང་དང་། ཁོང་གིས་བསྒྱུར་བའི་ཕྱག་དེབ་ཁག་གོང་ས་མཆོག་ལ་སྤྱན་འབུལ་ཞུ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་གནང་གི་འདུག་ད་གཙོ་བོ་དེ་ང་ཚོའི་སློབ་ཚན་སོ་སོ་རང་གིས་ཅིག་སློབ་གཉེར་བྱས་བཞག་ཡོད་ཀྱི་དང་འབྲེལ་བའི་ལས་ཀ་ཅིག་དང་། ཨ་ནི་དམིགས་བསལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གལ་ཆེན་པོ་ཞིག་སོ་སོའི་གི་ངོས་ནས་བྱས་རག་ས་རེད་བསམ་ནས་དཔེ་མི་སྲིད་དགའ་སྤྲོ་ཆེན་པོའི་ཐོག་ནས་མཉམ་ཞུགས་བྱས་པ་ཡིན། དེ་ལ་དེ་ག་ནང་བཞིན་ད་ལོ་གཅིག་དང་ཕྱེད་ཀ་ཡི་མཇུག་ལ་ད་ལྟ་ང་ཉེ་ཆར་སྤྱི་ཟླ་8པ་ནས་ཨ་ནི་ལས་ཀ་ལ་དངོས་སུ་མཉམ་ཞུགས་བྱས་པ་རེད། དེའི་རིང་ག་ལ་གནས་བརྟན་མ་ཡི་ཚིགས་སུ་བཅད་པ་ལ་ད་གིན་རྒན་ལགས་ཀྱིས་གོང་དུ་ཞུས་པ་གསུངས་པ་ནང་བཞིན། ཨ་ནི་ད་དེ་གནས་བརྟན་མ་ཡི་ཚིགས་སུ་བཅད་པ་དེ་དམིགས་བསལ་བུ་མོ་གི་བུད་མེད་ཅིག་ཡིན་དུས་ང་རང་དམིགས་བསལ་གྱི་འབྲེལ་བ་རོ་དང་དམིགས་བསལ་གྱི་ཚོར་བ་རོ་ཞིག་བྱུང་སོང་། དེ་བསྒྱུར་ཡའི་གོ་སྐབས་དེ་རག་པ་ལ་བརྟེན་ནས་ང་རང་དཔེ་དགའ་བོ་བྱུང་སོང་། ཨ་ནི་ད་གང་ལྟར་ཟླ་བ་གཅིག་དང་ཕྱེད་ཀ་དེ་ནང་ལོགས་ལ་ངས་ཤོ་ལོ་ཀ་108ཅིག་བསྒྱུར་ཐུབ་སོང་། དེ་མིན་ཁོང་རྣམ་པས་གོང་ཞུས་ལུང་བར་མའི་སྡེ་གི་ཁྲོད་མདོ་112ཡོད་པ་རྣམས་ཕྱི་ལོ་2024ལོའི་ཟླ་བ་4པའི་གོང་དུ་གྲུབ་པ་གནང་རྒྱུའི་ལས་འཆར་ནང་བཀོད་གནང་འདུག་གོང་ཞུས་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་པད་མ་དངོས་གྲུབ་ཡིན། བོད་མདོ་སྨད་རྔ་པ་ཁུལ་ཁྱུང་མཆུ་རྫོང་ཚ་རུ་མ་ཡུལ་ཚོ་ནས་ཡིན་པ་བུད་མེད་ན་གཞོན་ཚུལ་ཁྲིམས་ལགས་ལ་2023ལོའི་ཕྱི་ཟླ་4པའི་ནང་ལོ་2གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཚུལ་ཁྲིམས་ལགས་ཀྱི་ཁ་པར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཚགས་བྱས་པའི་རྐྱེན་གྱིས་ཕྱི་ལོ་2023ལོའི་ཕྱི་ཟླ་2པའི་ནང་འཛིན་བཟུང་གིས་དུས་ཡུན་ཟླ་བ་2ཙམ་རིང་བཀག་ཉར་བྱས་རྗེས། ཕྱི་ཟླ་4པའི་ནང་རྔ་པ་ཁུལ་མི་དམངས་ཁྲིམས་ཁང་ཟེར་བས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་བ་དང་ཁ་བྲལ་བར་ངན་འབྲེལ་བྱས་པའི་ནག་ཉེས་འོག་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་བོད་ནང་གི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཚུལ་ཁྲིམས་ལགས་སྔ་ལོ་2022ཕྱི་ཟླ་7པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་དྲ་ལམ་དུ་སྤེལ་བའི་རྐྱེན་གྱིས་འབོད་འགུག་གིས་དྲི་རྩད་བྱས་པ་དང་། ཁ་པར་སྔོག་བཤེར་སྐབས་ཁ་པར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་པའི་རྐྱེན་བྱས་ཏེ། དུས་ཡུན་ཟླ་བ་2རིང་བཀག་ཉར་གྱིས་ལོ་དེའི་ཕྱི་ཟླ་9པའི་ནང་གློད་གྲོལ་བྱུང་འདུག་ཚུལ་ཁྲིམས་ལགས་ད་ལྟའི་ཆར་ཟི་ཁྲོན་ཞིང་ཆེན་རྔ་ཡ་བཙོན་ཁང་ནང་ཡོད་མུས་ཡིན་འདུག་ཅིང་། ཁོང་གི་ནང་མི་དང་སློབ་གྲོགས་ཚོར་ཐུག་འཕྲད་གང་ཡང་བྱེད་བཅུག་གི་མེད་པ་རེད་འདུག་ཚུལ་ཁྲིམས་ལགས་2016ལོར་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་པ་མཐར་ཕྱིན་པའི་རྗེས་སྒེར་ངོས་ནས་ཚོང་ལས་གཉེར་ནས་བཞུགས་མཁན་ཞིག་རེད་འདུག་ཕྱི་ཟླ་9པའི་ཚེས་21ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བའི་ནང་། ཡུ་རོབ་ཁུལ་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཟུར་པ་དང་ལོ་མང་རིང་བོད་དོན་ལ་རྒྱབ་སྐྱོར་ཆེན་པོ་གནང་མཁན་སུའེ་ཏན་མི་རིགས་ཡིན་པ་ཡན་ཨན་ཌར་སན་ལགས་ལ་བདུན་ཕྲག་སྔོན་མར་ཨི་ཊ་ལིའི་གྲོང་ཁྱེར་པོ་མེ་མ་ནང་ཐུགས་རྗེ་ཆེ་ཞུའི་དགོངས་ཁྲོལ་གསོལ་སྟོན་ཞིག་འབུལ་ལམ་ཞུ་སྐབས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་30ལྷག་ལྷན་འཛོམས་གནང་བའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་བསྩལ་བ་དེ་འབུལ་ལམ་ཞུས་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་ཡན་ཨན་ཌར་སན་ནི་འཛམ་གླིང་ནང་བོད་ཀྱི་གནད་དོན་སྐོར་དེ་ཙམ་ཤེས་རྟོགས་མེད་པའི་སྐབས་ནས་ཡུ་རོབ་དང་ཨ་མི་རི་ཀའི་ནང་ང་ཚོ་དང་མཉམ་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་བོད་དོན་རྒྱབ་སྐྱོར་འཕེལ་ཐབས་ཐད་ལས་དོན་སྤེལ་ཡོད་པ་བཀའ་གནང་ཞིང་། ཡན་ཨན་ཌར་སན་ལགས་ཁོ་རང་སློབ་ཕྲུག་ཞིག་ཡིན་པའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་མཇལ་བའི་རྗེས་སུ་སེམས་འགུལ་ཆེན་པོ་བྱུང་འདུག་ཅིང་། ཕྱི་ལོ་1969ལོར་རྒྱ་གར་དུ་ཕེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཞུ་གནང་འདུག་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡན་ཨན་ཌར་སན་ལ་གསུང་འཕྲིན་དང་མཉམ་དུ་སྔོན་མ་ཁོང་གིས་རྒྱ་གར་ལ་སྐོར་སྐྱོད་བྱས་པའི་རླངས་འཁོར་དེའི་འདྲ་གཟུགས་ཤིག་གི་ཐོག་མཚན་རྟགས་བསྐྱོན་ནས་བསྐུར་གནང་བ་དེར་དགའ་ཚོར་ཆེན་པོ་བྱུང་ཡོད་པ་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འདིའི་སྐབས་དེ་རྒྱལ་བ་རིན་པོ་ཆེ་གིས་ཕྱག་བྲིས་ཅིག་ཕུལ་ནས་གནང་ཤག་འདི་ད་ལྟ་ང་རང་ཚོའི་ད་ལྟ་སྐུ་ངོ་བསྟན་འཛིན་ལགས་ཀྱིས་མར་ཀློག་གནང་ནས་ཁོ་རང་སེམས་འགུལ་སྐྱོད་ཞེ་དྲག་ཐེབས་སོང་། འདི་འདུག་སེ་མར་ཀློག་གནང་ནས་རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་གྲོགས་པོ་རྙིང་པ་དེ་ང་ཚོར་དཔེ་བཀའ་དྲིན་ཆེ་བ་ཟེར་དང་ཁོ་རང་ལ་སེམས་འགུལ་སྐྱོད་ཕེབས་རྒྱབ་ཡང་ན་འདི་ཚོ་ཁོ་རང་རྗེས་ལ་སྤྱན་ཆབ་རེ་འདི་འདྲ་ཕེབས་སོང་། འདི་འདྲའི་འདུག་ཨ། ཁོ་རང་གིས་གསུང་ཡག་བྱས་པ་ཡིན་ན་ཨ་ནི་ང་ཚོར་ཅིག་གིས་ཞེ་དྲག་ཞེ་དྲག་གིས་བྱས་ཡོད་མ་རེད། ང་རང་གོ་སྐབས་རག་པ་དེ་རྩ་ཆེན་པོ་ཞུ་བཞིན་བོད་པ་ཚོ་ལ་ཕར་ཐུགས་རྗེ་གནང་ཞུ་དགོས་ཡ་ཡིན་ཞེས་གསུང་གི་འདུག་ཡན་ཨན་ཌར་སན་ལགས་ཀྱིས་ཕྱི་ལོ་1967་ལོར་ Swedish Tibet Committee འམ་སུའེ་ཏན་བོད་དོན་རྒྱབ་སྐྱོར་ཚོགས་པ་ཞེས་པ་དེ་བཙུགས་གནང་ཞིང་། ཕྱི་ལོ་1970་བདུན་གྲངས་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་དང་ཨ་མི་རི་ཀའི་ནང་ཆིབས་བསྒྱུར་སྐབས་མཛད་འཆར་གོ་སྒྲིག་ཞུ་མཁན་གཙོ་བོའི་གྲས་ཀྱང་ཡིན་འདུག་ཁོང་ནི་ཕྱི་ལོ་1999་ལོར་ཡུ་རོབ་ནང་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐོག་མར་གསར་འཛུགས་གནང་མཁན་གྲས་སུ་ཡོད་ཅིང་། འཇར་མ་ནིའི་ནང་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ཕྱི་ལོ་2020་ལོར་འགོ་འཛུགས་གནང་བ་དང་། 2022་ལོར་འགན་འཛིན་ལྷན་ཚོགས་ཀྱི་འགན་འཁུར་ཞུས་གནང་འདུག་ཁོང་ཉེ་ཆར་དགོངས་ཞུ་མ་གནང་བར་ཁྱོན་མི་ལོ་56་རིང་བོད་དོན་ཐོག་ཕྱག་ལས་གནང་མཁན་ཞིག་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ཟླ་9་པའི་ལས་བསྡོམས་ཀྱི་གྲོས་ཚོགས་ཚོགས་འདུ་སྐོང་ཚོགས་མ་ཐུབ་པར་གནས་མུས་ཡིན་ཞིང་། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་གྲོས་ཚོགས་ལས་རིམ་མུ་མཐུད་མ་ཐུབ་པའི་ལས་འགན་དེ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བདེ་སྲུང་ལས་ཁུངས་ལ་མེད་པ་གསུངས་འདུག་གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ནང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྒྱ་ནག་གི་གསང་ཉུལ་དང་འབྲེལ་བ་ཡོད་མེད་ཀྱི་གནད་དོན་དང་འབྲེལ་ནས་གྲོས་ཚོགས་ཀྱི་ལས་རིམ་གཞན་ཁག་འགྲོ་ཐུབ་མེད་པ་མ་ཟད། གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་མུ་མཐུད་གནས་མུས་ཁྲོད། འདི་ཚེས་25་ཉིན་མདོ་སྟོད་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས་གསར་འགོད་པར་གསུངས་པའི་ནང་། ད་ལྟའི་ཆར་གལ་ཆེ་ཤོས་ཤིག་ནི་བདེ་སྲུང་ལས་ཁུངས་ཀྱིས་གསལ་བཤད་གང་མགྱོགས་གནང་རྒྱུ་དེ་ཡིན་པས། བདེ་སྲུང་ལས་ཁུངས་ཀྱིས་རྒྱ་མིའི་གསང་ཉུལ་དང་འབྲེལ་བའི་གནད་དོན་དེ་གཙང་བཟོ་མ་བྱས་བར་དུ་གྲོས་ཚོགས་མུ་མཐུད་འཚོགས་རྒྱུ་ཁག་པོ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། འདི་ཚེས་26་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་སུ་གྲོས་ཚོགས་ཚོགས་ཐུབ་མིན་དེ་བདེ་སྲུང་ལས་ཁུངས་དང་འབྲེལ་བ་ཡོད་མེད་སྐོར་བཅར་འདྲི་ཞུས་པར། གྲོས་ཚོགས་ཚོགས་དང་མི་ཚོགས་དེ་སྤྱི་འཐུས་རྣམ་པ་ཚོར་འགན་ཡོད་པ་ལས་བདེ་སྲུང་ལས་ཁུངས་དང་འཛིན་སྐྱོང་ངོས་ནས་འགན་འཁུར་ཐབས་བྲལ་ཞིང་། བདེ་སྲུང་ལས་ཁུངས་ཀྱི་ངོས་ནས་གྲོས་ཚོགས་ནང་དུ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྒྱ་མིའི་གསང་ཉུལ་དང་འབྲེལ་བ་ཡོད་པའི་སྐོར་བཤད་རྒྱུ་མ་བྱུང་། འོན་ཀྱང་གནད་དོན་དེ་གཙང་བཟོ་ཡོང་སླད་བདེ་སྲུང་ལས་ཁུངས་ཀྱིས་འབད་བརྩོན་ཞུ་མུས་ཡིན་པ་འགྲེལ་བརྗོད་གནང་བྱུང་། གནས་ཚུལ་ཡོང་ཁུངས་དེ་ག་དེ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་པ་དང་། ང་ཚོའི་ཐོག་ནས་འབད་བརྩོན་ཞུ་གི་ཡིན་ཟེར་ནས་གྲོས་ཚོགས་ལ་དེའི་ཉི་མ་གཅིག་སྔོན་དེ་ལ་ཕལ་ཆེར་ཏ་རིག་22་མེད་འགྲོ། 31་མེད་འགྲོ། དེ་འདྲ་ཅིག་དེ་གང་ལ་ཞུས་པ་རེད། འདི་ད་ག་རང་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད། ཨ་ནི་ཚོགས་གཙོ་རྣམ་པ་གཉིས་ཀས་དེ་འདྲའི་ལམ་སྟོན་ཕེབས་སོང་། ང་རང་བསམ་ན་ནི་གཅིག་སྤྱི་འཐུས་རྣམ་པ་ཚོ་གི་ནས་རེད། གྲོས་ཚོགས་ཚོགས་གནང་ཐུབ་ཡག་སྒང་ལ་དགོངས་པ་བཞེས་གནང་ཐུབ་ན་ཡག་པོ་རེད་བསམ་དྲན་གྱི་འདུག་ང་ཚོས་དེ་ནི་གཞན་ལ་བསྟུན་བྱས་ནས་དགོས་ཡག་གི་གནད་དོན་ཞིག་ཆགས་ཀྱི་ཡོད་ད་ང་ལ། ཨ་ནི་ང་ཚོས་དེ་ནང་ལ་ཉི་མ་གཅིག་འགོར་གྱི་རེད་པས། ཉི་མ་གཉིས་འགོར་གྱི་རེད་པས། ཉི་མ་གསུམ་འགོར་གྱི་རེད་པས་བསམ་ནས་100%་དུས་ཚོད་དེ་འདྲ་ཅིག་གི་ནང་ལ་ཚར་ས་རེད་བསམ་ནས་ཞུ་ཐུབ་ཡག་དེ་དཔེ་ཁག་པོ་རེད་ཤག་ཁ་སྔོན་ཕྱི་ཚེས་23་ཉིན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ལམ་སྟོན་འོག་གྲོས་ཚོགས་མུ་མཐུད་ཚོགས་ཐུབ་ཐབས་སྐོར་དང་། གཞི་རིམ་མི་མང་རེ་འབོད་ཚོགས་པའི་ལས་འགུལ་དང་འབྲེལ་བའི་སྐོར་བཅས་བརྗོད་གཞི་གཉིས་ཀྱི་ཐོག་སྤྱི་འཐུས་རྣམ་པའི་དབར་བཞུགས་མོལ་ཚོགས་འདུ་འཚོགས་ཐབས་གནང་ཡོད་ཀྱང་། མདོ་སྨད་སྤྱི་འཐུས་10་དང་དབུས་གཙང་སྤྱི་འཐུས་བརྒྱད། དེ་བཞིན་ཡུ་རོབ་སྤྱི་འཐུས་གཅིག་བཅས་ཁྱོན་སྤྱི་འཐུས་19་མཉམ་ཞུགས་བྱས་མེད་པར་བརྟེན་བཞུགས་མོལ་ཚོགས་འདུ་འཚོགས་ཐུབ་མེད་པ་དང་། འདི་ཚེས་25་རེས་གཟའ་ཟླ་བའི་ཉིན་གོང་ཞུས་བཞུགས་མོལ་ཚོགས་འདུར་མཉམ་ཞུགས་མི་བྱེད་མཁན་སྤྱི་འཐུས་ཐུན་མོང་ནས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། སྤྱི་འཐུས་སྒེར་སོ་སོར་གོང་ཞུས་བརྗོད་གཞི་གཉིས་ཀྱི་སྐོར་བཞུགས་མོལ་ཚོགས་འདུ་ཞིག་ཡོད་པའི་ཚོགས་བརྡ་འབྱོར་ཡོད་ཀྱང་། ཟུར་དུ་གྲོས་ཚོགས་མུ་མཐུད་ཚོགས་ཐུབ་ཐབས་སྐོར་གྱི་བཞུགས་མོལ་ཚོགས་འདུར་བཅར་དགོས་གལ་གང་ཡང་མ་མཐོང་ཞེས་དང་། གཞི་རིམ་མི་མང་གིས་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་རེ་འབོད་ཕྱི་གསལ་ནང་གསལ་ཞུས་ཟིན་པས། དེ་ལ་བཞུགས་མོལ་ཚོགས་འདུ་འཚོགས་ནས་དོན་ཕན་ལྡན་པ་ཞིག་ཡོང་བཟོ་གང་ཡང་མ་མངོན་སྟབས། བཞུགས་མོལ་ཚོགས་འདུར་ཚོགས་བཅར་ཞུས་མེད་ཅེས་འཁོད་འདུག་འདི་ཚེས་26་ཉིན་གཞི་རིམ་མི་མང་རེ་འབོད་ཚོགས་པའི་ལས་འགུལ་སྣེ་ཁྲིད་པ་ཚེ་བརྟན་ཕུན་ཚོགས་ལགས་ཀྱིས། ཏ་རིག་28་ཀྱི་ཉིན་གུང་ཆུ་ཚོད་2་པའི་ཐོག་ལ་ང་ཚོའི་གི་དེ་མཇུག་བསྡོམས་ཀྱི་མཛད་སྒོ་དེ་ཞུ་བའི་ཐག་གཅོད་ཞུས་པ་ཡིན། ང་ཚོའི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན། སྤྱི་འཐུས་རྣམ་པ་ཚོ་ཚང་མ་ལོ་ལ་ང་ཚོའི་གི་ཞུ་དགོས་ཡས་ཀྱི་དོན་དག་ཚང་མ་ལོ་ཡང་སྙན་སེང་ཞུས་ཚར་བ་ཡིན། ད་བློ་ཕམ་པ་གཅིག་ལ་ང་ཚོའི་མི་མང་གི་ལས་འགུལ་སྤེལ་ཡོད་རེད་དེ། ད་ལྟ་གྲོས་ཚོགས་འདི་ད་མུ་མཐུད་ནས་ཚུགས་མ་ཐུབ་པ་འདི་ལ་མི་མང་གིས་ཧ་ཅང་གི་བློ་ཕམ་ཆེན་པོ་གནང་བསྡད་ཀྱི་འདུག་ཞེས་བྱས་དེ་འདྲ་ཞུ་ཡས་ཡིན། གཞན་ཡང་འདི་ཚེས་26་ཉིན་གྱི་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལྷན་རྒྱས་ནས་བཞུགས་མོལ་ཚོགས་འདུ་ཞིག་ཚོགས་འདུག་ཅིང་། འདི་གའི་གསར་འགོད་པས་བདེ་སྲུང་བཀའ་བློན་མཆོག་ལ་བཀའ་ཤག་གི་བཞུགས་མོལ་ཚོགས་འདུའི་སྐོར་བཀའ་འདྲི་ཞུས་པར། བདེ་སྲུང་བཀའ་བློན་གྱིས་ད་ལྟའི་ཆར་དེའི་ཐོག་ཞུས་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་མེད་པས་གང་ཡང་ཞུ་རྒྱུ་མེད་ཞེས་གསུངས་བྱུང་། ཡང་དེ་དང་ཕྱོགས་མཚུངས་འདི་གའི་གསར་འགོད་པས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ལ་གྲོས་ཚོགས་ཚོགས་མིན་གྱི་གནས་སྟངས་སྐོར་བཅར་འདྲི་ཡོང་ཐབས་ཞུས་ཀྱང་དང་ལེན་གནང་མ་སོང་། གཞི་རྩའི་ཆ་ནས་ད་རེས་གྲོས་ཚོགས་ཚོགས་དུས་དྲུག་པ་འདི་ནི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གིས་ཕྱི་ལོ་2022-23ལོ་ཡི་ལོ་འཁོར་ལས་བསྡོམས་སྙན་སྒྲོན་ཞུ་རྒྱུ་དང་སྤྱི་ཡོངས་བགྲོ་གླེང་། བཀའ་ཤག་གི་ལན་འདེབས་གསལ་བཤད་གནང་རྒྱུ་བཅས་ཡིན་ནའང་། ད་བར་ཆོས་རིག་ལས་ཁུངས་གཅིག་པུ་ཡི་ལས་བསྡོམས་སྙན་སྒྲོན་དང་བགྲོ་གླེང་ཞུས་ཟིན་པ་ལས་ལས་ཁུངས་གཞན་ཁག་གི་ལས་བསྡོམས་སྙན་སྒྲོན་ཞུ་རྒྱུ་ལྷག་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ནས། ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་གཞུང་ལ་བོད་ནང་བཙུགས་པའི་བཅའ་སྡོད་སློབ་གྲྭའི་གནད་དོན་ཐད་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་དང་གཏོང་བཞིན་པའི་ཐད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་54པའི་ཐོག་གླེང་སློང་གནང་འདུག་དེ་ཡང་ཕྱི་ཟླ་9པའི་ཚེས་11ནས་ཕྱི་ཟླ་10པའི་ཚེས་13བར་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་ཕྱི་ཟླ་9པའི་ཚེས་26ཉིན་ཚོགས་འདུའི་ལས་རིམ་བཞི་པའི་སྐབས་ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་ཐུགས་འཚབ་ཡོད་པ་གསུངས་སྐབས། བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཚབས་ཆེ་རུ་འགྲོ་བཞིན་པའི་བདེན་རྟགས་སྒྲུབ་ཆེད་དུ། བོད་ཕྲུག་རྣམས་རྒྱ་ནག་གཞུང་གིས་གཉེར་བའི་གཏན་འཇགས་སློབ་གྲྭའི་ནང་བཙན་ཐབས་ཀྱིས་བཅུག་སྟེ་རྒྱ་སྒྱུར་སློབ་གསོ་སྤེལ་བཞིན་པ་དང་། བོད་མིའི་ཁྲག་རིགས་རྒྱུ་རྫས་ཌི་ཨེན་ཨེ་བསྡུ་རུབ་བྱེད་བཞིན་པ་རྣམས་ལུང་འདྲེན་བྱས་འདུག་ཡུ་རོབ་མཐུན་ཚོགས་ཀྱིས་རྒྱལ་ཚོགས་ལ་ཞུ་སྐུལ་བསྒྲགས་གཏམ་ཞིག་ཕུལ་འདུག་པ་དེའི་ནང་རྒྱ་ནག་གཞུང་གིས་བོད་མི་དང་ཡུ་གུར་མི་རིགས་ཐེ་བའི་བོད་རིགས་དང་སྐད་ཡིག་ཆོས་ལུགས་བཅས་ཀྱི་ཆ་ནས་གྲངས་ཉུང་ཡིན་པ་དེ་དག་གི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་ལ་དྲག་གནོན་བྱས་པ་དང་། གསར་འགོད་པ་བཅས་ལ་ལྟ་སྲུང་ནན་པོ་བྱེད་བཞིན་པ་མ་ཟད། ཁོང་ཚོར་འཛིན་བཟུང་བཙོན་འཇུག་དང་རྡུང་རྡེག་མནར་གཅོད་དྲག་པོ་ཕོག་པའི་ཉེན་ཁ་ཡོད་པ་བརྗོད་འདུག་ལ། རྒྱ་ནག་གཞུང་གིས་བཙོན་འཇུག་དང་དོ་དམ་འོག་བཞག་པའི་མི་སྣ་གྲགས་ཅན་ཁག་ཅིག་གློད་གྲོལ་གཏོང་དགོས་པའི་མིང་གཞུང་ཞིག་ཀྱང་བཏོན་འདུག་པ་དེའི་ནང་བོད་མིའི་ཆབ་སྲིད་བཙོན་པ་སྒོ་ཤེས་རབ་རྒྱ་མཚོ་ལགས་དང་རིན་ཆེན་ཚུལ་ཁྲིམས་ལགས། རྡོ་རྗེ་བཀྲ་ཤིས་ལགས་སོགས་ཡོད་འདུག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ནས་ཡིན་པའི་རྩེད་འགྲན་པ་ཁག་ཅིག་རྒྱ་ནག་ནང་འཚོགས་བཞིན་པའི་ཨེ་ཤེ་ཡའི་ལུས་རྩལ་འགྲན་ཚོགས་ནང་བསྐྱོད་མཁན་ཚོར་རྒྱ་ནག་གཞུང་གིས་ཐོངས་མཆན་བི་ཟ་དེ་ཕྱི་སྐྱོད་ལག་འཁྱེར་ཐོག་ནམ་རྒྱུན་བྱེད་སྟངས་ལྟར་དམ་པོ་བརྒྱབ་ནས་མ་སྤྲད་པར། ཤོག་ལྷེ་གནས་གསར་ཐོག་སྤྲད་པར་རྒྱ་གར་གཞུང་གིས་སྐྱོན་བརྗོད་བྱས་འདུག་རྒྱ་ནག་གཞུང་གིས་ཨ་རུ་ན་ཅལ་མངའ་སྡེ་ནི་བོད་ལྷོ་ཕྱོགས་ཞེས་རྒྱ་ནག་གི་མངའ་ཁོངས་ཡིན་པར་བརྗོད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་ནག་གི་གྲོང་ཁྱེར་ཧང་ཙའུ་ནང་འཚོགས་རྒྱུའི་ཨེ་ཤི་ཡའི་རྩེད་མོའི་འགྲན་བསྡུར་ཐེངས་19པའི་ཐོག་མཉམ་ཞུགས་གནང་མཁན་རྒྱ་དཀར་ནག་གཉིས་ཀྱི་རྩོད་རྙོག་ཡོད་པའི་ས་མཚམས་ས་ཁུལ་ཨ་རུ་ན་ཅལ་མངའ་སྡེ་ནས་ཡིན་པ་རྒྱ་གར་གྱི་རྩེད་འགྲན་པ་གསུམ་ལ་རྒྱ་ནག་གཞུང་ཚབ་ལས་ཁང་ནས་ཐོངས་མཆན་བི་ཟ། Staple Visa འམ་ཕྱི་སྐྱོད་ལག་འཁྱེར་ཐོག་སྦྱར་ནས་སྤྲད་ཡོད་པ་ལྟར། ད་ལན་ཁོང་ཚོ་རྩེད་འགྲན་ནང་མཉམ་ཞུགས་གནང་ཐུབ་མེད་པ་རེད་འདུག་གནད་དོན་དེའི་ཐད་རྒྱ་གར་ཕྱི་སྲིད་ལས་ཁང་གིས་ད་རེས་རྒྱ་ནག་གི་གྲོང་ཁྱེར་ཧང་ཙའུ་ནང་འཚོགས་རྒྱུའི་ཨེ་ཤི་ཡའི་རྩེད་འགྲན་ཐེངས་19པའི་ཐོག་མཉམ་ཞུགས་གནང་མཁན་ཨ་རུ་ན་ཅལ་ནས་ཡིན་པ་རྒྱ་གར་གྱི་རྩེད་འགྲན་པ་ཚོ་ལ་རྒྱ་ནག་གིས་ཐོངས་མཆན་མ་སྤྲད་པ་དེ་ལ་མཐའ་གཅིག་ཏུ་སྐྱོན་འཛུགས་བྱས་ཡོད་པ་གསུངས་ཡོད་འདུག་ལ། དེ་ལྟ་བུའི་བྱ་སྤྱོད་ཀྱིས་རྩེད་མོའི་སྙིང་པོ་དང་ཨེ་ཤི་ཡ་རྩེད་འགྲན་གྱི་དབང་སྒྱུར་སྒྲིག་གཞི་རྩིས་མེད་བཏང་བ་རེད། ཨ་རུ་ན་ཅལ་ནི་རྩོད་གླེང་ཅན་གྱི་ས་ཁུལ་ཞིག་མིན་པར། འདི་ནི་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་རེད་ཅེས་གསུངས་ཡོད་འདུག Staple Visa ནི་ནམ་རྒྱུན་གཞུང་ཚབ་ལས་ཁང་ནས་སྤྲོད་པའི་ཐོངས་མཆན་ལྟར་མིན་པར། འདི་ནི་ཕྱི་སྐྱོད་ལག་འཁྱེར་ཐོག་ཟུར་དུ་སྦྱར་ནས་སྤྲད་པའི་ཐོངས་མཆན་ཞིག་ལ་ཟེར་བ་དང་། Staple Visa བརྒྱུད་ཕྱི་སྐྱོད་ལག་འཁྱེར་ཐོག་གཏན་འཇགས་ཀྱི་རྗེས་ཤུལ་ཞིག་ལུས་ཀྱི་མེད་པ་རེད་ལ། རྒྱལ་ཁབ་དེའི་ནང་བསྐྱོད་པའི་དན་རྟགས་ཡང་ལུས་ཀྱི་མེད་པ་རེད། ཡང་ཨ་རུ་ན་ཅལ་ནས་ཡིན་པའི་རྩེད་འགྲན་པ་གསུམ་གྱི་འུ་ཤུའི་རྩེད་མོའི་སྦྱོང་བརྡར་བ་མའི་བམ་པྲེམ་ཅན་དྲ་ལགས་ཀྱིས་གསུངས་དོན་ལྟར་ན། लगभग 2018 से लेकर के बच्चों को मैंने ऐसे एक सपना दिखाई है और बच्चे ने भी ངོས་ཀྱིས་ཕྱི་ལོ་2018ལོ་ནས་རྩེད་འགྲན་པ་ཚོ་ལ་སྦྱོང་བརྡར་འབུལ་ཡོད་པ་མ་ཟད། ཁོང་ཚོས་ཉིན་མཚན་མེད་པར་སྐུ་ལས་བསྐྱོན་ཡོད་པ་རེད། ལྷག་པར་དུ་ཨ་རུ་ན་ཅལ་ཁུལ་ནས་རྩེད་འགྲན་པ་མང་པོ་ཞིག་ཐོན་བཞིན་ཡོད་པ་རེད། ད་རེས་ཀྱི་ཐོངས་མཆན་བི་ཟ་སྤྲོད་ཕྱོགས་དང་འབྲེལ་བའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་རྒྱ་གར་དབུས་གཞུང་ལ་སྙན་སེང་ཞུས་ནས། གནད་དོན་དེ་སེལ་ཐབས་སུ་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་བར་གྲོས་བསྡུར་ཡོང་བའི་རེ་བ་ཞུ་བཞིན་ཡོད་པ་གསུངས་སོང་། ཡང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རུ་ན་ཅལ་གྲོས་ཚོགས་འཐུས་མི་ནི་ནོང་ཨི་རིང་ལགས་སུ་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་བཅར་འདྲི་ཞུས་པར། The Chinese, you know, the government, they have always, you know, རྒྱ་ནག་གིས་དུས་རྟག་ཏུ་ཕྱོགས་གཉིས་ཕན་ཚུན་གོ་རྟོགས་དང་འབྲེལ་ལམ་ལ་དོ་ཕོག་གཏོང་ཐབས་བྱེད་བཞིན་ཡོད་པ་མ་ཟད། ས་མཚམས་ས་ཁུལ་དུ་རྒྱ་མིའི་དམག་མི་རྒྱ་གར་གྱི་ས་ཐོག་ཏུ་ ཧམ་འཛུལ་བྱས་པ་སོགས་ཀྱི་དོན་རྐྱེན་མང་དག་ཞིག་ཡོང་གི་ཡོད་པ་རེད། དེའི་སྟེང་ད་ཆ་རྒྱ་ནག་གཞུང་ཚབ་ལས་ཁང་ནས་ཐོངས་མཆན་བི་ཟ་སྤྲོད་ཕྱོགས་དང་འབྲེལ་བའི་དཀའ་རྙོག་ཞིག་བཟོས་ཡོད་པ་རེད། རྒྱ་གར་གཞུང་གི་ངོས་ནས་ཨ་རུ་ན་ཅལ་མི་མང་ལ་ཐོངས་མཆན་བི་ཟ་སྤྲོད་ཕྱོགས་དང་འབྲེལ་བའི་དཀའ་རྙོག་དེ་བསམ་ཞིབ་མ་བྱས་བར་དུ་རྒྱ་ནག་གཞུང་གི་ངོས་ནས་ང་ཚོར་རྒྱ་གར་གྱི་མི་སེར་ཞིག་ལ་ངོས་འཛིན་བྱེད་ཀྱི་མ་རེད། ང་ཚོས་དུས་རྟག་ཏུ་ང་ཚོ་རྒྱ་གར་གྱི་མི་སེར་ཞིག་ཡིན་པ་བརྗོད་བཞིན་ཡོད་ལ། ང་ཚོས་ད་རེས་ཀྱི་གནད་དོན་འདིའི་ཐད་རྒྱ་ནག་གཞུང་ལ་ཉེས་འཛུགས་བྱེད་བཞིན་ཡོད་པ་གསུངས་གནང་སོང་། གཞན་ཡང་དེ་སྔོན་ཨ་རིའི་ནིའུ་ཡོག་དུས་བབ་སྟེང་སྤེལ་བའི་གནས་ཚུལ་ལྟར་ན། རྒྱ་ནག་གཞུང་གིས་ཐོངས་མཆན་བི་ཟ། Staple Visa་འམ་ཕྱི་སྐྱོད་ལག་འཁྱེར་ཐོག་སྦྱར་ནས་སྤྲོད་པའི་ཐོངས་མཆན་དེ་ཨ་རུ་ན་ཅལ་མངའ་སྡེའི་མི་སེར་ཙམ་མ་ཡིན་པར་རྒྱ་གར་ཀ་ཤི་མིར་མངའ་སྡེའི་མི་སེར་ལ་ཡང་སྤྲོད་ཀྱི་ཡོད་འདུག་ལ། ཕྱི་ལོ་2009ལོར་རྒྱ་ནག་གཞུང་ཚབ་ལས་ཁང་ནས་Staple Visa་ཐོངས་མཆན་སྤྲད་པར་རྒྱ་གར་གཞུང་གིས་གནམ་ཐང་དུ་བཀག་འགོག་བྱས་ཡོད་པ་རེད་འདུག་སྐབས་དེར་གནད་དོན་དབྱེ་ཞིབ་པས་འགྲེལ་བརྗོད་གནང་བ་ལྟར་ན། རྒྱ་ནག་གཞུང་གིས་པ་ཀི་སི་ཐན་ལ་ཕྱོགས་རེའི་ཆེད་དུ་སྤྲད་པ་ངོས་འཛིན་བྱས་ཡོད་ན་ཡང་། དེང་སྐབས་ས་མཚམས་ཁུལ་དུ་རྒྱ་དཀར་ནག་གཉིས་བར་རྩོད་རྙོག་འགྲོ་བཞིན་ཡོད་པས། རྒྱ་ནག་གིས་རྒྱ་གར་ལ་སུན་པོ་བཟོ་བཞིན་ཡོད་པ་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་བཞིན་ཐའེ་ཝན་གནས་སྡོད་རྒྱ་ནག་ཉམས་ཞིབ་པ་སྐུ་ཞབས་སུ་ཡཤ་དེ་སའི་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། China is using various tools in its coercion tool bag to འདི་ནི་གནད་དོན་གསར་པ་ཞིག་མ་རེད། རྒྱ་ནག་གཞུང་གིས་དེ་སྔོན་ཕྱི་ལོ་2010འི་ལོ་ནས་ཐོངས་མཆན་བི་ཟ་སྤྲོད་ཕྱོགས་ཐད་འགྱུར་བ་གཏང་འགོ་ཚུགས་པ་ཞིག་རེད། འདི་ནི་རྒྱ་ནག་གཞུང་གིས་རྒྱ་གར་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་གཞན་ཚོ་ལ་བཙན་སྐུལ་ཐོག་བྱས་པའི་བྱ་སྤྱོད་ངན་པ་ཞིག་རེད། སྲིད་ཇུས་དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གཞུང་གི་དབང་ཆ་འཛིན་པ་ནས་བཟུང་འགོ་བཙུགས་པ་ཞིག་རེད། དང་པོ་ཐོག་མར་སྲིད་ཇུས་དེ་བཞིན་རྒྱ་གར་གྱི་ཨ་རུ་ན་ཅལ་ས་ཁུལ་གྱི་ཁྱབ་ཁོངས་ལག་བསྟར་བྱས་པ་རེད། ཡིན་ན་ཡང་ཕྱོགས་གཉིས་བར་གྱི་འབྲོག་ལམ་ས་མཚམས་ས་ཁུལ་དང་གལ་ཝན་ལུང་གཤོང་དུ་ཕྱོགས་གཉིས་ཀྱི་དམག་མིའི་བར་གདོང་ཐུག་དྲག་པོ་བྱུང་པའི་རྗེས། སྲིད་ཇུས་དེ་རྒྱ་གར་གྱི་མངའ་འོག་ཏུ་ཡོད་པའི་ཀ་ཤི་མིར་གྱི་འགྲུལ་སྐྱོད་བྱེད་མི་རྣམས་ལའང་ལག་བསྟར་བྱེད་མུས་ཡིན་པ་གསུང་གི་འདུག་ཨ་རུ་ན་ཅལ་ནས་ཡིན་པའི་རྒྱ་གར་གྱི་རྩེད་འགྲན་པ་གསུམ་ནི་ཉི་མེན་ཝང་སུ། ཨོ་ནི་ལུ་ཏི་ཀ་དང་མི་པུན་ལམ་ཀུ་བཅས་ཡིན་འདུག་ཁོང་ཚོར་ཨེ་ཤི་ཡའི་རྩེད་མོའི་གོ་སྒྲིག་ཚོགས་ཆུང་ནས་ངོས་འཛིན་ཡིག་ཆ་སོགས་ཡོད་ན་ཡང་། ད་ལན་ཁོང་ཚོར་རྒྱ་ནག་ལ་བསྐྱོད་རྒྱུར་དམ་དྲག་བཀག་འགོག་བྱས་ཡོད་པ་རེད་འདུག་གནད་དོན་འདི་ནི་ཐེངས་མ་དང་པོ་མིན་པར། དེ་སྔོན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་ནས་ཡིན་པའི་རྒྱ་གར་བའི་རྩེད་འགྲན་པ་ཞིག་དང་ཁོང་ལ་སྦྱོང་བརྡར་སྤྲོད་མཁན་གཉིས་ལ་རྒྱ་ནག་གཞུང་ཚབ་ལས་ཁང་ནས་ཐོངས་མཆན་བི་ཟ། Staple Visa་འམ་ཕྱི་སྐྱོད་ལག་འཁྱེར་ཐོག་སྦྱར་ནས་སྤྲད་ཡོད་པ་རེད་འདུག་རྒྱ་གར་དང་རྒྱ་ནག་བར་ཕྱོགས་ཕན་ཚུན་གྱི་ས་མཚམས་ཐོག་རྩོད་ལེན་བྱེད་བཞིན་པ་དེ་ཡུལ་གཉིས་བར་གྱི་འབྲེལ་བའི་གནད་དོན་ཐོག་དཀའ་རྙོག་ཆེ་ཤོས་དེ་ཆགས་ཡོད་པ་རེད། དེ་སྔོན་སྤྱི་ཟླ་4པའི་ནང་རྒྱ་ནག་གཞུང་གིས་བོད་ལྷོ་ཕྱོགས་ཞེས་འབོད་ནས་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ས་ཆ་11གི་མིང་གསར་བཟོ་བྱས་པར་རྒྱ་གར་ཕྱི་སྲིད་ལས་ཁང་ནས་མཐའ་གཅིག་ཏུ་ངོ་རྒོལ་དང་སྐྱོན་བརྗོད་བྱས་འདུག་དེ་བཞིན་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས་རེས་གཟའ་པ་སངས་ཉིན་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱ་ནག་གཞུང་གི་ངོས་ནས་ཨ་རུ་ན་ཅལ་ཞེས་པའི་རྒྱ་གར་གྱི་མངའ་སྡེ་ཞིག་ཏུ་ངོས་འཛིན་བྱེད་ཀྱི་མེད་པ་དང་། འདི་ནི་བོད་ཀྱི་ལྷོ་ཁུལ་གྱི་ས་ཁུལ་ཞིག་ཡིན་པས་རྒྱ་ནག་ལ་བདག་དབང་ཡོད་ལུགས་བརྗོད་ཡོད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གི་རྒྱབ་སྐྱོར་ཡོད་པའི་ངན་སྐུལ་ལས་འགུལ་སྤེལ་མཁན་ཚོས་བོད་དང་ཝི་གུར། ཐེ་ཝན་སོགས་ཀྱི་མི་རིགས་དང་ཚོགས་པར་ཁ་པར་མཉེན་ཆས་དམིགས་འབེན་དུ་བཟུང་ནས་རྣོ་ཚོར་ཅན་གྱི་གནས་ཚུལ་བསྡུ་ལེན་བྱེད་བཞིན་པ་དང་། མི་སྣ་དེ་དག་གི་ཁ་པར་སོགས་སུ་མཉེན་ཆས་ཁག་གསང་སྟབས་ཀྱིས་བཅུག་ནས་རྒྱ་ནག་གིས་རྗེས་འདེད་བྱེད་ཐུབ་པ་བཟོ་བཞིན་ཡོད་པའི་གནས་ཚུལ་རིམ་པ་བྱུང་བཞིན་ཡོད་པ་རེད། ཨ་མི་རི་ཀའི་ནང་ཡོད་པའི་དྲ་རྒྱའི་བདེ་འཇགས་ཐད་ཉམས་ཞིབ་བྱེད་མཁན་ཝོ་ལེ་སི་ཊི་ཡིས་སྙན་ཐོ་ཞིག་བཏོན་འདུག་པ་དེའི་ནང་། ཕྱི་སྡོད་བོད་རིགས་དང་ཝི་གུར། ཐེ་ཝན་མི་རིགས་སོགས་ཀྱི་ཐོག་སོ་ཉུལ་གྱི་ལས་དོན་སྤེལ་མཁན་འདི་དག་ཚང་མ་དེ་སྔོན་Evil Eye་ཞེས་པ། ད་ལྟ་མིང་བསྒྱུར་གྱིས་Evil Bamboo་ཞེས་པ་འབོད་པ་དེ་ཡིན་པ་བརྗོད་འདུག་ཅིང་། འདི་ནི་རྒྱ་ནག་དམར་ཤོག་གཞུང་གི་རྒྱབ་གཉེར་ཡོད་པ་མ་ཟད། ཆེད་དུ་རྒྱ་ནག་གཞུང་ལ་རོགས་འདེགས་བྱེད་མཁན་ཞིག་ཡིན་པ་བརྗོད་འདུག་ཨ་རིའི་དྲ་རྒྱའི་བདེ་འཇགས་ཉམས་ཞིབ་ལས་ཁང་དེས་ཕྱི་ལོ་2019ཟླ་བ་9པ་ནས་ད་བར་ལོ་ལྔའི་དུས་ཡུན་ནང་ངན་སྐུལ་སྤེལ་མཁན་དེ་དག་གིས་ཡུ་གུར་དང་བོད་མིའི་སྤྱི་ཚོགས་ཁྲོད་ལྟ་སྲུང་བྱ་ཆེད་Android་ཁ་པར་ནང་ལྟ་སྲུང་གི་མཉེན་ཆས་བཅུག་པ་དང་། 2020ཟླ་བ་4པར་iOS་ཞེས་པ་ཀུ་ཤུ་རྟགས་ཅན་གྱི་ནང་དུའང་གསང་བརྡའི་མཉེན་ཆས་བཏང་ཡོད་པ་བརྗོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། ཕྱི་ལོ་2012ལོ་ཡི་ཕྱི་ཟླ་7པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེ་ནང་རྟེན་གཞི་བྱས་པའི་སི་རི་ན་གར་བོད་རིགས་ཁ་ཆེ་ཚོ་ལ་ཡང་བཀའ་སློབ་སྩལ་བའི་སྐབས། བོད་རིགས་ཁ་ཆེ་ཚོ་ཆོས་ལུགས་ལོགས་ཀ་ཡིན་ན་ཡང་བོད་མི་གཅིག་གྱུར་གྱི་འདུ་ཤེས་བརྟན་པོ་སྲུང་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ཁྱེད་རང་ཚོ་ཨེ་ནི་བོད་རིགས་ཨེ་ནི་ཨིས་ལམ་ཉམས་ལེན་བྱེད་མཁན་དེ་ཡིན་དེ། ཆོས་བརྒྱུད་སོ་སོ་སོ་མི་འདྲ་ཡོད་རེད། ང་ཚོ་མི་རིགས་ག་ད་བོད་པ་ཆགས་བསྡད་ཀྱི་བོད་པའི་མི་རིགས་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འགོ་སྟོད་འགོ་སྟོད་གཅིག་བྱས་ན་ད་ལ་དྭགས་ཕྱོགས་དེ་ནས་ཚུར་ཀ་ཤི་མིར་ཕྱོགས་དེ་བ་ནས་ཡོང་པ་རེད། རེད་དེ་ཡིན་ནའི་ཧ་ལམ་ལོ་400ཅིག་རིང་ལ་ཡ་ད་གཞིས་ཀ་རྩེ་ལྷ་ས་རེད། གཞིས་ཀ་རྩེ་རེད། རྩེད་ཐང་རེད། དེ་ཚོ་ས་ཁུལ་ལ་ཡ་ཨ་ནི་ད་མི་རབས་ཁ་ཤས་ཅིག་འདུག་གཞིས་ཆགས་བསྡད་བསྡད་མཁན་ཅིག་ངས་ནམ་རྒྱུན་རྟག་པར་སྔ་མོ་དང་པོ་ང་དེ་སི་རི་ན་གར་ཡོང་པའི་ཁ་ཐུག་ང་དོ་སྣང་བྱུང་། དེ་དུས་ཨ་འདྲ་ག་ས་འདྲ་ད་ངས་དྲན་གྱི་མི་འདུག་འདི་བ་ཡི་ལགས་གཅིག་ཡོད། རྒྱ་བོ་ཆེ་ཆུང་ཆུང་ཞིག་སྤོ་ལགས་ཤིག་ལིའུ་ཤ་དང་ཁོ་གཉིས་སློབ་གྲྭ་གཅིག་པ་ཡིན་ས། འདི་ནས་ཨ་འདྲ་ག་ས་ཝ་ཧིད་རེད། ཝ་ཧིད། ཝ་ཧིད། ཨོ་ཝ་ཧིད། སྔ་མོ་ལྷ་ས་ཡ་ད་རེད། བོད་སྐད་དེ་བ་བཞག་ཡོད་རེད། བྱས་ཙང་བ་ད་ཁོ་ཚོའི་གྲས་གཅིག་ཁྱིམ་ཚང་ནང་ལོགས་ཡ་གཅིག་འཛིན་ཆས་སྒྲིག་སྟངས་དང་དེ་ཚོའི་གྲས་དེ་བོད་པ་ནང་བཞིན་བྱས་ནས་རེད་བ། ཨོ་ཁྱེད་རང་འདུག་སེ་བསྡད་བསྡད་ཡོད་རེད། ད་གང་ལྟར་དུས་ད་ལྟ་བར་དུ་ང་རང་ཚོ་བོད་པ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་རང་ཚོ་དུས་ད་ལྟ་བར་དུ་འབྲེལ་བ་འདུག་སེ་བསྡད་པ་རེད། ཕྱིན་ཆད་ཡིན་ནའི་དེ་སྔ་ད་ཁྱེད་རང་ཚོས་ད་ག་སོག་རེད། མི་ཁོངས་ནས་ང་ཚོ་རྡ་རམ་ས་ལའི་སྒྲིག་འཛུགས་ནང་ལ་ཡང་ལས་ཀ་བྱེད་མཁན་དེ་འདྲའི་སྔ་ཕྱི་རིམ་པ་ཁ་ཤས་བྱུང་ཡོད་རེད། ད་བར་སྐབས་བ་ད་དེ་ཆད་ཡོད་རེད། ཤེས་སོང་ང་། དེ་ངའི་རེ་བ་ལ་ཡ་ཁྱེད་རང་ཚོ་གཞོན་སྐྱེས་ཚོ་ནང་ལ་བུ་བུ་མོ་དབྱེ་བ་གང་ཡོད་མ་རེད། ཁྱེད་རང་ཚོ་སློབ་སྦྱོང་ཡོད་བསྡད་པ་ད་གཙོ་བོ་མི་སོ་སོ་སྒེར་གྱི་འདོད་པ་རེད། འདོད་པ་ཡོད་པ་ཞིག་དེ་འདྲ་བྱུང་ན། ཡ་ག་ཚོད་ཕ་གིའི་སྒྲིག་འཛུགས་ནང་ལ་ཡ་ཁྱེད་རང་ཚོ་མུ་མཐུད་ནས་སྤུ་གུ་གཉིས་གསུམ་རུ་དེ་འདྲ་ཡོང་ཐུབ་ན། ཤེས་སོང་ང་། དེ་ཡང་ང་ཚོའི་འབྲེལ་བ་དེ་ཁོ་མུ་མཐུད་ནས་བསྡད་དེ་ཡ་གཅིག་ད་ང་ཚོ་ཨ་ད་བཙན་བྱོལ་ཞིག་བསྡད་དེ་ཡོད་རེད། གཅིག་བཙན་བྱོལ་ཞིག་བསྡད་པའི་རིང་དེ་ང་ཚོ་སྐྱིད་སྡུག་མཉམ་མྱོང་བྱས་ནས་འདུག་བསྡད་ན། མ་འོངས་པ་ལ་ཡང་ང་ཚོ་གཅིག་གི་བོད་པའི་གནས་ཚུལ་ཏན་ཏན་སྔ་ཕྱི་མ་གཏོགས་འགྱུར་བ་ཏན་ཏན་འགྲོ་གི་རེད། དེ་འདྲའི་གཅིག་གི་སྐལ་བཟང་དུས་བཟང་གཅིག་གི་དུས་ཚོད་ཤར་བའི་ཁ་ཐུག་ལ་ཁྱེད་རང་ཚོ་མང་པོ་ཅིག་ཏན་ཏན་བོད་ལ་ཕར་ལོག་ཡག་གི་ཁྱེད་རང་ཚོ་འདོད་པ་ཡོད་རེད། པཱ་ལགས་ལོག་གི། ཨོ་བཅར་གི་ཡིན་ས་ཅིག་ཡ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དཀའ་ལས་བརྒྱབ་པའི་ཁ་ཐུག་ལ་མཉམ་དུ་ལ་དཀའ་ལས་བརྒྱབ། ཕྱིན་ཆད་ཅིག་དཀའ་ལས་བརྒྱབ་པའི་འབྲས་བུ་སྐལ་བཟང་དུས་བཟང་ཅིག་ཡོང་པའི་ཁ་ཐུག་ལ་ང་རང་ཚོ་ཚང་མ་ལོག་དགའ་ཞིང་སྤྲོ་ཞིང་གཟི་བརྗིད་ལྡན་པའི་ངང་ནས་ཡང་སོ་སོའི་ལུང་པ་ཕར་སླེབས་ཐུབ་ཡ་ཅིག་བྱུང་ན་དེ་ཡག་པོ་འདུག་ག་ཤེས་སོང་ང་། བྱས་ཁྱེད་རང་ཚོ་ལས་བྱེད་པ་ཁ་ཤས་ཡང་དེ་ནས་ཡོང་ཐུབ་ན་དེ་ཁྱེད་རང་ཚོ་སེམས་ལ་བཞག་རེད་བ། སོ་སོའི་བློ་ལ་བབ་པ་ཅིག་དགོས་རེད། འདོད་པ་བབ་པ་ཤེས་སོང་ང་། འདུག་སེ་ཨེ་ནི་ཨ་ད་དེ་སློབ་གྲྭའི་ཐོག་ལ་ཨ་ད་བར་དུ་འགྲོ་སོང་ད་ཅིག་ང་ཚོ་དེ་མ་གཞི་བཙན་བྱོལ་བ་རེད། དེ་ཡིན་ནའི་ཕྲན་བུ་ཕྲན་བུ་ང་ཚོ་ཞབས་འདེགས་བསྒྲུབས་ཡོད་རེད། མ་འོངས་པ་ལ་ཡ་ཡང་ཁྱེད་རང་ཚོ་དེ་ཡང་དམིགས་བསལ་གྱི་ཡང་དངུལ་གྱི་དཀའ་ངལ་འཕྲད་ནས་ཡང་དངུལ་དགོས་མཁོ་འདྲ་བྱུང་ན་མ་གཞི་ས་གནས་གཞུང་ནས་རོགས་བྱེད་ཀྱི་རེད་ལ། ཡང་དམིགས་བསལ་གྱི་ཅིག་ཡང་ང་ཚོ་ལབ་དགོས་འདྲ་བྱུང་ན་ཁྱེད་རང་ཚོ་ཐུགས་འཛིན་མེད་པ་ཅིག་ཁ་ཐུག་ལབ་ཤོག་ཨ། ཤེས་སོང་ཨ། ཨོ་ད་དེ་ག་རེ་ཁྱེད་རང་ཚོ་དེ་རོགས་བྱེད་ཐུབ་ཡ་ཡོད་པ་དེ་དེ་ངེས་པར་དུ་ད་ང་ཚོའི་ལས་འགན་རེད། ང་རང་ཚང་མ་ལོག་པའི་དངོས་གནས་དྲང་གནས་དམ་ཚིག་གཙང་མ་ལ་རྒྱ་ཞེན་ཁོག་གཅིག་སྒྲིལ་ཞེ་དྲག་ཡག་པོ་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། Thank you very much. Thank you. རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།